ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། རྒྱ་ནག་གིས་བརྡ་ལན་བྱེད་རྒྱུའི་འུར་སྒྲོག་ཆེན་པོ་བྱས་ཏེ། ཐའེ་ཝན་གྱི་ཉེ་འཁོར་དུ་དྲག་པོའི་དམག་སྦྱོང་དང་མེ་ཤུགས་འཕུར་མདའ་གློད་གཏོང་སོགས་བྱས་པའི་ཉིན་ཤས་ཀྱི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་བསྐྱར་དུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྔའི་སྐུ་ཚབ་ཚོགས་པ་གཞན་ཞིག་ཐའེ་ཝན་གྱི་ནང་ལ་ཉི་མ་གཉིས་ཀྱི་གཟིགས་སྐོར་དུ་ཕེབས་ཏེ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་ཐེ་བའི་གཞུང་འབྲེལ་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྐྱེན་གྱིས། རྒྱ་ནག་གིས་བསྐྱར་དུ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་ཉེ་འཁོར་དུ་མཚོ་ཐོག་དང་བར་སྣང་གི་ཐོག་ལ་དྲག་པོའི་དམག་གྲབས་སྦྱོང་བརྡར་རྒྱ་ཆེ་ཞིག་བྱས་པའི་བརྙན་འཕྲིན་གྱི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཨེཌ་མར་ཁི་གིས་དབུ་ཁྲིད་པའི་སྲིད་དོན་ཚོགས་པ་གཉིས་ཀ་ཟུང་འབྲེལ་གྱི་གྲོས་ཚོགས་འཐུས་མི་སྐུ་ཚབ་ལྔ་ཡི་ཚོགས་པ་འདི་ཡིས། རེས་གཟའ་ཟླ་བའི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་དང་མཇལ་འཕྲད་གནང་སྟེ། ཕྱོགས་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་སོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ཨེཌ་མར་ཁི་ཡིས། We have a moral obligation to do everything we can. ང་ཚོ་ཨ་མི་རི་ཀས་དགོས་དོན་མེད་པའི་འཐབ་འཁྲུག་གི་རིགས་སྔོན་འགོག་བྱེད་རྒྱུར་བཟང་སྤྱོད་ཀྱི་འགན་བབ་ཞིག་ཡོད་རེད། དཀའ་ཚེགས་ཆེ་བའི་དུས་སྐབས་འདི་ལ་ཐའེ་ཝན་གྱི་ཕྱོགས་ནས་བསམ་སྤྱོད་ལས་འདས་པའི་བཟོད་བསྲན་གནང་ཡོད་རེད། དེ་བཞིན་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་དེང་སྐབས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ་ཨ་མི་རི་ཀས་ཐའེ་ཝན་ལ་རྒྱབ་སྐྱོར་གནང་པ་འདི་དག་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་གསལ། 我们不但和国际各方盟友密切合作， ཨ་མི་རི་ཀ་དང་ཐའེ་ཝན་གཉིས་ནི་དམངས་གཙོ་དང་རང་དབང་། འགྲོ་བ་མིའི་ཐོབ་ཐང་བཅས་རྩ་ཆེའི་རིན་ཐང་དེ་དག་གཅེས་འཛིན་གནང་རྒྱུར་རྒྱུན་རིང་གི་མཐུན་གྲོགས་རེད། ང་ཚོས་ཟུང་འབྲེལ་གྱི་ཐོག་ནས་རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་ཡོངས་ཀྱི་ནང་ལ་ཞི་བདེ་དང་དར་རྒྱས་བརྟན་ལྷིང་རྒྱུན་འཛིན་བྱེད་རྒྱུར། ཐའེ་ཝན་དང་ཨ་མི་རི་ཀའི་དབར་ལ་མཛའ་འབྲེལ་གྱི་ནུས་ཤུགས་དེ་ཇེ་ཆེར་འགྲོ་བའི་རེ་འདུན་བྱེད་ཀྱི་ཡོད། འོན་ཀྱང་རྒྱ་ནག་གིས་རེས་གཟའ་ཟླ་བའི་ཉིན་མོ་བསྐྱར་དུ་ཐའེ་ཝན་གྱི་ཉེ་འཁོར་དུ་མཁའ་དམག་གནམ་གྲུ་འཕུར་ལྡིང་དང་མཚོ་ཐོག་ཏུ་མཚོ་དམག་གྲུ་གཟིངས་བཏང་བ་སོགས་བྱས་ཏེ། དྲག་པོའི་དམག་གྲབས་སྦྱོང་བརྡར་བྱས་ཏེ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀར་རྒྱ་ནག་གཅིག་གི་རྩ་དོན་ཟེར་བ་འདི་དམ་འཛིན་བྱེད་དགོས་ལུགས་ཀྱི་དྲན་སྐུལ་བྱས་ཡོད་པ་རེད། 美参议员马基一行不顾中方严正交涉和坚决 རྒྱ་ནག་གིས་རྒྱལ་སྲིད་མངའ་དབང་དང་མངའ་ཁོངས་གཅིག་སྒྲིལ་སྲུང་སྐྱོབ་བྱ་རྒྱུར་ནུས་ཤུགས་ལྡན་པའི་བྱ་ཐབས་ལག་ལེན་བསྟར་རྒྱུ་ཡིན། ཨ་མི་རི་ཀའི་སྲིད་དོན་པ་ཚོ་དང་ཐའེ་ཝན་གྱི་རང་བཙན་རྩོད་ལེན་ཁ་བྲལ་བའི་དཔུང་ཚོགས་གཉིས་ལག་འབྲེལ་བྱས་ཏེ། རྒྱ་ནག་གཅིག་གི་རྩ་དོན་ལ་ཁ་གཏད་གཅོག་ཐབས་བྱེད་ཀྱི་ཡོད་རེད། 1979ལོ་ལ་ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཕྱི་སྲིད་འབྲེལ་ལམ་མཚམས་འཇོག་གནང་ཡོད་ཀྱང་། གཞུང་འབྲེལ་མིན་པའི་དོན་དངོས་ཀྱི་ཕྱི་འབྲེལ་རྒྱུན་འཛིན་གནང་སྟེ། ཐའེ་ཝན་གྱིས་རང་ཉིད་སྲུང་སྐྱོབ་ཀྱི་ཆེད་དུ་ཨ་མི་རི་ཀས་ཐའེ་ཝན་ལ་དྲག་ཆས་གོ་མཚོན་མཁོ་སྤྲོད་གནང་ཡོད་པ་དང་། དེ་བཞིན་ཐའེ་ཝན་གྱིས་རང་བཙན་གསལ་བསྒྲགས་བྱ་རྒྱུའམ་ཡང་ན། རྒྱ་ནག་གི་བཙན་དབང་གི་ཐོག་ནས་ཐའེ་ཝན་གྱི་གནས་བབ་ལ་འགྱུར་བ་གཏོང་ཐབས་གཉིས་ཀར་ཨ་མི་རི་ཀས་རྒྱབ་སྐྱོར་གནང་གི་མེད་པ་རེད། འོན་ཀྱང་གལ་སྲིད་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་པོའི་བཙན་འཛུལ་བྱས་པ་ཡིན་ན། ཨ་མི་རི་ཀས་དྲག་ཤུགས་ཀྱི་ཐོག་ནས་ཐའེ་ཝན་གྱི་རྒྱབ་གཉེར་དཔུང་རོགས་གནང་མིན་གྱི་སྐོར་ལ་མངོན་གསལ་མེད་པའི་ཐབས་ཇུས་ཞེས་པ་ཞིག་ཆེད་མངགས་རྒྱུན་འཛིན་གནང་གི་ཡོད་པ་རེད།